བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་18 དང་ཕྱི་ལོ་2026 ལོའི་ཟླ་བ་གསུམ་པའི་ཚེས་6 རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བསྒྲུབ་བྱ་223 ལ་དགེ་ཚུལ་སློང་གི་བསླབ་སྡོམ་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་2 པའི་ཚེས་27 དང་28། དེ་ནས་སྤྱི་ཟླ་གསུམ་པའི་ཚེས་2 དང་3 བཅས་ཉིན་གྲངས་བཞིའི་རིང་གདན་ས་སེ་འབྲས་དགའ་གསུམ་དང་རྒྱུད་གྲྭ་སྟོད་སྨད་གཉིས། སྐུ་བཅར་རྣམ་རྒྱལ་གྲྭ་ཚང་། བཙུན་དགོན་སྒྲོལ་མ་གླིང་དང་བྱང་ཆུབ་ཆོས་གླིང་། དགེ་ལྡན་ཆོས་གླིང་། འཇམ་དབྱངས་ཆོས་གླིང་སོགས་ཀྱི་བསྒྲུབ་བྱ་223 ལ་དགེ་ཚུལ་དང་དགེ་སློང་གི་བསླབ་སྡོམ་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་རང་དབང་ལུང་པའི་ནང་དུ་ནང་པ་སངས་རྒྱས་པའི་ཆོས་ལ་ཉམས་ལེན་བྱེད་རྒྱུའི་གོ་སྐབས་ཡོད་པ་ཞིག་ཆགས་ཡོད་པ་མ་ཟད། དེང་གི་ནུབ་ཕྱོགས་རྒྱལ་ཁབ་ཁག་ཏུའང་ནང་པའི་ཆོས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། དགེ་འདུན་འདུས་མང་ཡོངས་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་དང་པ་སངས་ཉིན་སོ་སོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སོག་རིགས་དང་བོད་རིགས་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་900 ལྷག་ལ་མང་མཇལ་བཀའ་དྲིན་ཡང་སྩལ་ཡོད་པ་རེད། ཡང་སྤྱི་ཟླ་2 པའི་ཟླ་མཇུག་དང་སྤྱི་ཟླ་གསུམ་པའི་ཚེས་ཤར་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་ལྷན་ཚོགས་ཁག་གི་ཚོགས་འདུ་རིམ་པ་སྐོང་ཚོགས་གནང་སྟེ། འཛིན་སྐྱོང་དང་དཔལ་འབྱོར་དང་འབྲེལ་བའི་གནད་དོན་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། དེ་ཡང་གཟའ་འཁོར་སྔོན་མའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ནས་༧གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་འཛིན་སྐྱོང་ལྷན་ཚོགས་ཐེངས་122 པ་དང་། བོད་མི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་41 པ་དེ་སྐོང་ཚོགས་གནང་ཡོད་པ་མ་ཟད། གཟའ་འཁོར་འདིའི་ནང་དུ་༧གོང་ས་ཏཱ་ལའི་བླ་མའི་ཆོས་དང་རིག་གཞུང་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་98 པ་དང་། དབུས་བོད་མིའི་ངལ་སེལ་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་117 པ་བཅས་སོ་སོར་སྐོང་ཚོགས་གནང་ཡོད་པ་རེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་སོ་སོའི་ཐོག་ལ་འཛིན་སྐྱོང་དང་དཔལ་འབྱོར་དང་འབྲེལ་བའི་གནད་དོན་དང་། སྔ་ལོའི་གྲོས་ཆོད་ཁག་ལ་བསྐྱར་ཞིབ། རྩིས་ལོ་2025-26 ལོའི་རྩིས་ཁྲ། རྩིས་ལོ་2026-27 ལོའི་སྔོན་རྩིས་འཆར་གཞི་སོགས་ཀྱི་ཐོག་ལ་བཀའ་བསྡུར་གཏན་འབེབས་བྱས་གནང་ཡོད་པ་རེད། གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་སི་ཀོཊ་ལེན་གྲོས་ཚོགས་སུ་གསུང་བཤད་གནང་ཡོད་པ་རེད། དེ་ཡང་སི་ཀོཊ་ལེན་གྱི་གྲོང་ཁྱེར་ལྟེ་བ་ཨེ་ཌིན་བྷག་ཏུ་རྟེན་གཞི་བྱས་པའི་སི་ཀོཊ་ལེན་གྲོས་ཚོགས་ནས་ཇི་ལྟར་མགྲོན་འབོད་གནང་བ་ལྟར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གྲོས་ཚོགས་མ་ཚོགས་གོང་གི་Time for Reflection ཞེས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས། དེང་གི་དུས་སྐབས་སུ་ཉེ་བར་མཁོ་བའི་བྱམས་སྙིང་རྗེ་ཡི་གལ་གནད་རང་བཞིན་སྐོར་ལ་གསུངས་འདུག། སི་ཀོཊ་ལེན་གྲོས་ཚོགས་མ་ཚོགས་གོང་ལ་Time for Reflection ཞེས་པའི་གསུང་བཤད་ལས་རིམ་ཐོག་ལ་རིན་ཐང་དང་བཟང་སྤྱོད། སྤྱི་ཚོགས་ཀྱི་གནད་དོན་སོགས་ཀྱི་སྐོར་ལ་གནད་ཡོད་མི་སྣ་གདན་ཞུས་གནང་སྟེ། སྐར་མ་བཞིའི་རིང་ལ་གསུང་བཤད་གནང་རྒྱུའི་ལམ་སྲོལ་ཡོད་པ་བཞིན། སི་ཀོཊ་ལེན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོས་གེར་ལགས་ཀྱི་མིང་འདོན་དང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཨེ་ལི་སན་ཇོན་སྟོན་ལགས་ཀྱིས་མོས་འདུན་གནང་བའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཡུལ་དེ་ཡི་གྲོས་ཚོགས་སུ་གསུང་བཤད་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དེང་གི་དུས་སྐབས་སུ་ཉེ་བར་མཁོ་བའི་བྱམས་སྙིང་རྗེ་ཡི་གལ་གནད་རང་བཞིན་སྐོར་ལ་གསུངས་ཤིང་། ཚོགས་སྒེར་སྤྱི་དང་བྱེ་བྲག་ཏུ་རྒྱལ་སྤྱིའི་དབུ་ཁྲིད་རྣམས་ནས་ཕྱི་ཡི་དངོས་པོ་ཡར་རྒྱས་ལ་དོ་ཁུར་གནང་བ་ལས། ནང་སེམས་དང་བཟང་སྤྱོད་གོང་འཕེལ་ལ་འབད་པ་ཧུར་བསྐྱེད་གནང་དགོས་པའི་ཞབས་སྐུལ་དང་སྦྲགས། བྱམས་བརྩེའི་ལག་བསྟར་དང་གུ་ཡངས། གཞན་ཕན་གྱི་བསམ་བློ་ཁོ་ནས་འགྲོ་བ་མི་རྣམས་ལ་དྲོ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་ཀྱི་རེད་ཅེས་གསལ་སྟོན་གནང་འདུག། I believe the time has come for all of us, particularly for the world leaders, to pause and shift our focus from material development to spiritual development. Because only through compassion, empathy, and understanding can we hope to create a better future for all the human beings. གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཕྱི་ལོ་2004 ལོའི་ཟླ་བ་དྲུག་པའི་ཚེས་2 ཉིན་སི་ཀོཊ་ལེན་དུ་ཆིབས་བསྒྱུར་སྐབས་སུ། ཡུལ་དེའི་གྲོས་ཚོགས་ནས་ཇི་ལྟར་གདན་འདྲེན་ཞུས་པ་ལྟར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་Time for Reflection ཞེས་པའི་གསུང་བཤད་ལས་རིམ་ཐོག་ལ་ཤེས་རབ་དང་བྱམས་བརྩེ། ཁྲིམས་ཀྱིས་སྐྱོང་བ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་61པ་དེ་འཚོགས་བཞིན་པ་དང་བསྟུན། འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ནས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྐོར་གྱི་ཟུར་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། ཟུར་ཚོགས་འདིའི་ཐོག་ལ་སྲིད་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་འོག་ལ་མྱངས་པའི་ཡུ་གུར་དང་ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་བོད་མིའི་སྐུ་ཚབ་རྣམས་ནས་གསུང་བཤད་གནང་འདུག་པ་དང་། སྐབས་དེར་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མིའི་རྒྱལ་ཁབ་ཁག་12ཀྱི་སྐུ་ཚབ་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་ཁྱོན་མི་གྲངས་40ལྷག་ནས་ལྷན་འཛོམས་གནང་འདུག། ཟུར་ཚོགས་འདིའི་ཐོག་ལ་ཚོགས་ཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྣམས་ལ་འགན་འཁུར་དུ་འཇུག་རྒྱུར་དཀའ་ངལ་མུ་མཐུད་གནས་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ལམ་ལུགས་ཡོད་ན་ཡང་། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོར་ད་དུང་ཡང་འཇིགས་སྐུལ་དང་དྲག་གནོན་འོག་གནས་ཡོད་སྐོར་གསལ་སྟོན་དང་སྦྲགས། རྒྱ་ནག་གཞུང་གིས་བཙན་བྱོལ་བོད་མི་ཚོའི་ནང་མི་བོད་ནང་ཡོད་པ་རྣམས་ལ་འཇིགས་སྐུལ་དང་། བཙན་བྱོལ་དུ་གནས་སྡོད་བོད་མི་སྟེང་སོ་ལྟ་དང་འཇིགས་སྐུལ་ལ་དམིགས་ཏེ། བོད་ནང་གི་བོད་མི་ཚོར་ཕྱི་རྒྱལ་དུ་བཞུགས་པའི་ནང་མིའི་སྐོར་ལ་རྒྱ་ནག་གཞུང་ལ་སྙན་སེང་ཞུ་དགོས་པའི་བཀའ་རྒྱ་བཏང་ཡོད་སྐོར་འགྲེལ་བརྗོད་གནང་བ་མ་ཟད། ད་དུང་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་གཞི་མེད་སྐྱོན་འཛུགས་ཀྱིས་དྲག་རྒོལ་གྱི་ལས་འགུལ་སོགས་སྤེལ་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཐེངས་འདིར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་ནས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་འདིས་འགྲོ་བ་མིའི་ཐོབ་ཐང་དང་ཡུལ་ལུང་སོ་སོའི་མངའ་དབང་ལ་རྡོག་རོལ་ཚབས་ཆེ་གཏོང་གི་ཡོད་པ་ངོས་འཛིན་གནང་སྐྱོང་ཡོང་བ་དང་། དེ་བཞིན་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་མཚམས་འཇོག་དང་། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་རྣམས་སྲུང་སྐྱོབ་ཡོང་བར་མཉམ་ལས་ཀྱི་འབད་བརྩོན་ཤུགས་ཆེ་རུ་འདོན་དགོས་པའི་རེ་སྐུལ་གནང་འདུག། གཞན་ཡང་གཟའ་འཁོར་འདིའི་ནང་དུ་དཔལ་གཤེན་བསྟན་སྨན་རི་གླིང་དུ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས་སྐབས་23པའི་བཀའ་རམས་པ་བཅུ་གསུམ་ལ་དགེ་བཤེས་ཀྱི་ཕྱག་འཁྱེར་བསྩལ་བའི་མཛད་སྒོའི་ཐོག་ལ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་4ཉིན་མོར་དཔལ་གཤེན་བསྟན་སྨན་རི་གླིང་དུ་སྐྱབས་རྗེ་སྨན་རིའི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ནས་བཀའ་རམས་པ་རྣམས་ལ་དགེ་བའི་བཤེས་གཉེན་གྱི་མཚན་རྟགས་དང་། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནས་བཀའ་རམས་པ་རྣམས་ལ་དགེ་བཤེས་ཀྱི་ཕྱག་འཁྱེར་བསྩལ་ཡོད་པ་རེད། རྩ་བའི་དཔལ་གཤེན་བསྟན་སྨན་རི་གླིང་ནས་ཕྱི་ལོ་1986ལོ་ནས་བཟུང་ད་བར་དགེ་བཤེས་194དང་། དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ནས་ཕྱི་ལོ་2001ནས་བཟུང་ད་བར་དགེ་བཤེས་126བཅས་ཁྱོན་བསྡོམས་པའི་དགེ་བཤེས་ཞལ་གྲངས་320ཐོན་ཡོད་པ་རེད་འདུག། ད་ནང་བཞིན་གཟའ་འཁོར་འདིའི་ནང་དུ་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་སུད་སི་གྲོང་ཁྱེར་བན་ནས་ཛུ་རིག་བར་ཕྱི་ཚེས་4ནས་10བར་ཉིན་གྲངས་བདུན་རིང་བོད་ཀྱི་རང་དབང་དང་བདེན་པའི་འཐབ་རྩོད་ཆེད་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་དང་། ལས་འགུལ་འདི་གཙོ་བོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་དང་འབྲེལ། རྒྱ་ནག་གཞུང་ནས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་། རྒྱལ་སྤྱིའི་ཁྲིམས་སྒྲིག་དགོངས་དོན་ལག་བསྟར་དོན་འཁྱོལ་ཡོང་བར་ཞུ་འབོད་ཆེད་དམིགས་པ་ཞིག་ཡིན་པ་རེད། བོད་དོན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ལས་འགུལ་འགོ་འཛུགས་གནང་ཡུལ་སུད་སི་གྲོས་ཚོགས་ཀྱི་ཚོགས་ཁང་མདུན་དུ་གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་ཐ་རི་ན་ལགས་ཀྱིས་གོམ་བགྲོད་ཀྱི་ལས་འགུལ་དབུ་འབྱེད་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། ལས་འགུལ་འདི་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་ཡ་ང་བའི་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་ཁུར་ཡོང་རྒྱུར་དམིགས་པ་ཞིག་ཡིན་སྐོར་གསུངས་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།